མིང་ལ་བསོད་ནམས་རྣམ་དག་ཡིན། རྡ་རམ་ས་ས་གནས་རང་ནས། རྡ་རམ་ས་ད་ག་རང་དེ་གའི་སྔོན་མ་ང་བོད་ཁྱིམ་ལས་བྱེད་ཡིན། ལགས་སེ། དེ་རིང་འདི་ག་རེ་གནང་ག་ཕེབས་ཡིན་པས། དུས་ཚོད་འགྱངས་འདི་འགྱངས་ཡ་དེ་དང་དུས་ཚོད་འགྱངས་པ་བྱས་ཅི་འདུག་བ། དེ་དང་དེབ་སྐྱེལ་འོས་ཤོག་གི་དེབ་སྐྱེལ་དེ་བྱེད་ག་ཡོང་ཡིན། བཀྲ་ཤིས་བདེ་ལེགས། ད་ང་ཚོ་འདི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ད་སླེབས་ལ་ཉེ་བ་རེད། ཕྱི་ཟླ་10པའི་གི་ཚེས་15རྗེས་ལ་ད་ག་དུས་ཡིན་ནའི་འཁེལ་སྲིད་པ་ཡིན་དུས་ད་གང་མགྱོགས་མགྱོགས་འདུག་སེ་དེབ་སྐྱེལ་བྱེད་ཡ་ཆེད་དུ་འདུག་སེ་བཅར་བསྡད་ཡོད། འབུམ་ཆུང་སྒྲོལ་མ། ལགས་སེ། ད་དེ་རིང་འདི་ག་རེ་གནང་ག་ཤག་ཡིན། ང་དེ་དེབ་སྐྱེལ་བྱེད་ག་ད་སྲིད་སྐྱོང་གི་དེ་མ་འོངས་པ་སྲིད་སྐྱོང་ད་གདམ་ཡས་སྲིད་སྐྱོང་གདམ་ཡས་ཀྱི་དེབ་སྐྱེལ་བྱེད་ག་ཡིན་གཅིག་མིན་གཅིག་བླུག་ད་འདི་གལ་ཆེན་པོ་རེད་ད། ང་ལོ་18ཡིན་ར། ཨ་ནི་ང་ལ་ད་ལྟ་ཐེངས་མ་དང་པོ་འོས་ཤོག་བླུག་ཡ་རག་འདུག་ར། ཨ་ནི་དགའ་བསུ་ཆེན་པོ་ཚོར་གྱི་འདུག་ཉེ་ལམ་དབུས་འོས་བསྡུ་ལས་ཁང་ནས་སྲིད་སྤྱི་གཉིས་ཀྱི་འོས་བསྡུ་ལས་མང་ཚོགས་ནས་ཟླ་བ་9པའི་གི་ཚེས་1ནས་ཟླ་བ་10པའི་གི་ཚེས་15བར་ཡ་འོས་འཕེན་པའི་མིང་གཞུང་དེབ་འགོད་གནང་དགོས་པ་གསལ་བསྒྲགས་གནང་བ་ལྟར། ད་ཆ་བོད་པའི་སྤྱི་ཚོགས་ཁྲོད་ལ་ཡ་མང་ཚོགས་རྣམས་ནས་མིང་གཞུང་དེབ་སྐྱེལ་གནང་འགོ་བཙུགས་ཡོད་པ་རེད། ད་ད་ལྟ་ང་ཡོད་ས་དེ་རྡ་རམ་ས་ལའི་གི་མེག་ལོར་གྷན་ཇི་དུ་རྟེན་གཞི་བྱས་པའི་ས་གནས་བདེ་དོན་ལས་ཁུངས་རེད། དེ་ལ་ཡ་རྡ་རམ་ས་མཚོན་པ་ཡིན་ན་ད་མང་ཚོགས་ནས་སོ་སོ་གི་འགན་འཁྱེར་བའི་ཐོག་ནས་ཅིག་ཚ་ཚ་འུར་འུར་གྱིས་མིང་གཞུང་དེབ་སྐྱེལ་གནང་དང་གནང་མུས་རེད་འདུག་ཐོག་མ་དེ་ལ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གསན་གཟིགས་གནང་མཁན་དང་གཟིགས་མཁན་ཚང་མ་ལོ་ལ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་ད་ལྟ་ཆ་ལ་རྡ་རམ་ས་ལ་ས་གནས་འགོ་འཛིན་ཞུས་ནས་རེད། དབུས་རྡ་རམ་ས་ལ་ས་གནས་འོས་བསྡུ་ཚོགས་ཆུང་ཞུ་བ་ནས་འདིའི་གི་ཁྱབ་ཁོངས་ནང་ལོགས་ལ་བརྒྱ་ཤོག་འདུག་བརྒྱད་ཨ་ནི་ཀ་ནས་ཅིག་ཉག་བར་དུ་འདུག་ཆགས་བསྡད་ཀྱི་ཡོད་ཟེར་ཞུ་ཡ་ཡིན། ཁ་སང་ཚེས་པ་1ལ་ད་ཕུད་དང་སྦྲགས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་དེབ་སྐྱེལ་འདུག་ཞུ་ཡ་གི་སྐལ་བཟང་གོ་སྐབས་ཅིག་བྱུང་ཡོད་རེད། འདི་བྱས་བྱས་ད་ད་རིང་ཚེས་པ་2ལ་གུང་སེང་བྱས། ཚེས་པ་3ད་ད་རིང་ཞུ་ནས་ད་ལྟ་ཞོགས་ཀའི་ཆུ་ཚོད་9དང་ཕྱེད་ཀ་ནས་བརྒྱ་ཤོག་ཀ་པ་གི་འདུག་སེ་མར་འགོ་བཙུགས་ཟིན་པ་འདུག་སེ་ཆགས་བསྡད་ཀྱི་ཡོད་ཟེར་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་བོད་རིགས་སྤུན་ཟླ་ཚོ། ཨ་ནི་ད་ང་རང་ཚོ་ལོ་2021ལོ་ལ་ང་རང་ཚོ་གི་ཨ་ནི་སྲིད་སྤྱི་གཉིས་ཆ་གི་འོས་འདེམས་ཀྱི་དུས་ཚོད་སླེབས་བསྡད་ཡོད་རེད། དེ་སོང་ཙང་འདི་ལ་གལ་ཆེ་ཤོས་དེ་ང་རང་ཚོ་དེ་དེབ་ལྗང་ཁུ་རོ། དེབ་ལྗང་ཁུ་གི་དངུལ་དེ་ཕུལ་དགོས་རེད། གལ་ཆེ་ཤོས་དངུལ་ཏག་ཏག་ཕུལ་དགོས་རེད། དེ་ནས་འོས་འཕེན་ལ་དངུལ་གཅིག་པོ་ཅིག་འགྲིག་གི་ཡོད་མ་རེད་ད། དེ་ལ་གལ་ཆེ་མིང་གཞུང་དེབ་སྐྱེལ་བྱེད་ཀྱི་ཡོད་ཟེར་བ། ཨིན་སྐད་ཐོག་ནས་ཞུ་བ་ཡིན་ན་ voter registration ཟེར་བ། དེ་ཧང་སང་གལ་ཆེན་པོ་རེད། དེ་བྱས་མེད་ན་འོས་ཤོག་བླུག་ཡས་ཡོད་མ་རེད་ད་ཞུ་ཡས་ཡིན། དངུལ་ཏག་ཏག་སྤྲད་ཡོད་ཙང་འོས་ཤོག་བླུག་ཡས་མ་རེད། དེབ་སྐྱེལ་ངེས་པར་དུ་བྱེད་དགོས་ད། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་གཞས་པ་སྐལ་བཟང་ཀུན་དགའ་ཡིན། ཨ་ནི་མང་གཙོའི་རྒྱལ་ཁབ་ཅིག་ལ་ཡ་ཆ་མཚོན་པ་འདྲ་བྱས་ན། འོས་ཤོག་འཕེན་ཡག་གི་ཐོབ་ཐང་དེ་ཐོབ་ཐང་ཚང་མའི་ནང་ནས་ཡ་ཐོབ་ཐང་ཆེ་ཤོས་ཅིག་དང་། ཨ་ནི་ལས་འགན་ཚང་མའི་ནང་ནས་ཡ་ལས་འགན་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། སོང་ཙང་ཚང་མས་ཀྱི་ཨ་ནི་མཁྱེན་གསལ་ལྟར་ད་ལོ་ང་ཚོའི་གི་སྤྱི་འཐུས་དང་སྲིད་སྐྱོང་གི་འོས་བསྡུ་ཆེན་མོ་དེ་སླེབས་ལ་ཉེ་བ་རེད། དེ་དུས་ཙམ་པ་ལ་ཡ་སོ་སོའི་གི་འོས་ཤོག་དེ་འཕེན་ཐུབ་པ་ལ། ད་ལྟ་ང་ཚོས་ཀྱི་ཨ་ནི་བོད་མི་ཚང་མས་ཀྱི་སོ་སོའི་གི་དཔྱ་ཁྲལ་ལག་དེབ་འདི་ངེས་པར་དུ་དེབ་སྐྱེལ་བྱེད་དགོས་ཀྱི་ཡོད་རེད། སོང་ཙང་ཨ་ནི་དེ་རིང་རང་སོ་སོའི་གི་དཔྱ་ཁྲལ་ལག་དེབ་འདི་ཡ་དེབ་སྐྱེལ་བྱེད་རྒྱུ་མ་བརྗེད་པ་གནང་རོགས་གནང་ཟེར་ཞུ་ཡ་ཡིན། ད་དེབ་སྐྱེལ་བྱས་ཏེ་རང་བཙན་ལག་དེབ་དེ་བཟོ་ཡས་དེ་གལ་ཆེན་པོ་རེད་བ། ཨ་ནི་རང་བཙན་ལག་དེབ་བཟོས་ཚར་བའི་ཤུལ་ལ་དེ་དུས་ཚོད་དེ་ཏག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 ་དེབ་སྐྱེལ་བྱས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་གང་ཟེར་ན་ཡང་འོས་ཤོག་བླུག་ཡས་དང་ཚང་མ་ལ་དེབ་སྐྱེལ་མེད་ན་ང་ཚོ་ཡང་འདི་ན་འོས་ཤོག་བླུག་སྙིང་འདོད་ནས་བླུག་ཡས་ཡོད་མ་རེད་བ། ཁོ་རང་སོ་སོ་ད་རང་ངོས་ནས་ཅིག་བྱེད་དགོས་བསམ་ནས་བྱས་ཡོད་མ་རེད་བ། ཨ་ནི་དེབ་སྐྱེལ་དེ་ཏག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 ་བྱས་འོས་བསྡུ་གི་དེ་དུས་ཚོད་འགྱངས་པ་དེ་ཏག་ཏག་བྱས་ཨ་ནི་འོས་ཤོག་བླུག་ཡས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ད་ལྟ་ང་ཚོ་སྲིད་སྐྱོང་དང་ག་རེ་ཐོག་ལ་ཡིན་ནའི་ས་གནས་གྲོས་ཚོགས་ག་རེ་ཐོག་ལ་ཡིན་ནའི། ང་ཚོ་མི་མང་དེ་ཤུགས་བརྒྱབ་ནས་གང་ག་དེབ་སྐྱེལ་དེ་བླུག་སློབ་ཆུང་ངང་བླུག་དགུང་ལོ་བགྲེས་པོ་ཡིན་ནའི་རེད། དགུང་ལོ་ཆུང་ཆུང་ཡིན་ནའི་རེད། ད་གཞོན་པ་ཡིན་ནའི་རེད། རྒན་འཁོགས་ན་དེ་འཇོན་པོ་ཅིག་དགོས་ཀྱི་འདུག་མི་མང་ཚང་མ་ད་སོ་སོ་ཐོབ་ཐང་གཅིག་ཡོད་རེད། ད་དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད། དེ་ཚང་མ་ལ་དེ་ལས་གལ་ཆེན་པོ་འདུག་ཨ་ནི་ཁ་ལོ་དེབ་སྐྱེལ་ཡིན་གཅིག་མིན་གཅིག་ངེས་པར་དུ་བྱེད་དགོས་ཡ་གི། ཨ་ནི་སོ་སོ་ངོས་ནས་ལོ་18ཡིན་སྟབས་ཚང་མ་ར་དེ་གལ་ཆེན་པོ་མཐོང་གི་འདུག་ངེས་པར་དུ་ཨ་ནི་འོས་འཕེན་པའི་གི་དེབ་སྐྱེལ་དེ་ངེས་པར་དུ་གནང་རོགས་གྱིས། དུས་ཚོད་འདི་ད་དབུས་འོས་བསྡུ་ལས་ཁང་གི་གསལ་བསྒྲགས་ཞུས་པ་གཞིར་བཟུང་གིས་9པའི་གི་ཚེས་པ་1ནས་10པའི་གི་ཚེས་པ་15བར་དུ་ཆགས་བསྡད་ཀྱི་ཡོད་རེད། འདི་གཞིར་བཟུང་གིས་ད་ང་ཚོ་དུས་ཚོད་འདི་རེའུ་མིག་གཞིར་བཟུང་གིས་དུས་ཚོད་འདི་བགོ་བཤའ་རྒྱག་བཞག་ཡོད། བགོ་བཤའ་རྒྱག་པ་གཞིར་བཟུང་གིས་ཨ་ནི་ད་ནི་བརྒྱ་ཤོག་བརྒྱ་ཤོག་བརྒྱ་ཤོག་བྱས་ནས་འདུག་སེ་བགོ་བཤའ་རྒྱག་བཞག་ཡོད། འདི་མི་མང་ཚོའི་ངོས་ནས་ངེས་པར་དུ་དོ་སྣང་ཆེ་བའི་ཐོག་ནས་སོ་སོའི་གི་དུས་ཚོད་བརྒྱ་ཤོག་གཞིར་བཟུང་གིས་ཨ་ནི་འདུག་སེ་དེབ་སྐྱེལ་བྱེད་ག་འདུག་སེ་ངེས་པར་དུ་ཕེབས་རོགས་གྱིས་ཞེས་འདི་ད་རེས་སྡིངས་ཆ་འདིའི་བརྒྱུད་བྱས་འབོད་སྐུལ་ཞུ་ཡ་གི་འདོད་པ་བྱུང་། མང་གཙོ་ཅིག་ད་ཅིག་ལེགས་གྲུབ་ཡོང་ཡ་ལ་ཐོག་མའི་ཆ་དེ་ད་ཅིག་གཞི་རྩའི་ཆ་རྐྱེན་འདྲ་བོ་དེ་འོས་བསྡུ་རེད་ད། འོས་བསྡུ་དེ་ཙམ་པ་དང་པོ་དེ་ནི་དེབ་སྐྱེལ་གནང་ཡ་དེ་གལ་ཆེ་ཤོས་རེད། མི་མང་གང་མང་མང་གིས་དེབ་སྐྱེལ་གནང་ཡོད་ན་ད་ནང་བཞིན་འོས་བསྡུ་དེ་ཚགས་ཚུད་པོ་ཡོང་ཡ་ད། ད་ཅིག་འོས་མི་ལ་ཡང་ད་ལན་དམིགས་བསལ་ཞིག་སྤྲད་ཡ་ཞིག་མང་གཙོ་གང་ག་སུ་ཞུགས་ན་རྒན་འཁོགས་ན་རེད། རྒན་འཁོགས་ཚོ་དུས་ལ་ཁ་ཁྲིད་ནས་ཡོང་ན་བླུགས་ན་འགྲོ་ན་འགྲིག་འདུག་གཞོན་གཞོན་ཡོང་དགོས་ར། ཕོ་གསར་མོ་གསར་ཡོང་དགོས། ད་རྒན་འཁོགས་ལོ་ཆེན་པོ་དགུང་ལོ་80་བྱས་པ་70་75་བྱས་པ་ཡོད་ར། དེ་ཚོ་ཕུ་སུ་སྤུ་གུ་ན་སྤུ་གུ་ཁྲིད་ནས་བླུགས་ག་ཡོང་དགོས་རེད། དཔེ་གལ་ཆེན་པོ་རེད། ངེས་པར་དུ་མིང་གཞུང་དེབ་སྐྱེལ་གནང་རོགས་གནང་། ང་ད་ལྟ་བྱེད་རྒྱུ་ཡིན། ད་ལྟ་མགྱོགས་པོ་བྱེད་ཡིན། ད་ངས་དེ་དེབ་སྐྱེལ་བྱས་ཏེ་ལོ་རྒན་པ་དེ་ཚོ་ད་དཔེ་ཡག་པོ་བྱེད་དགོས་རེད། ཚོ་བྱས་ནས་གཞོན་སྐྱེས་ཚོ་ནས་དེ་འཐུས་ཤོར་འགྲོ་གི་རེད་བསམ་གྱི་འདུག་ད་གཞོན་སྐྱེས་ཚོ་ནས་ཨ་ནི་ཕྱི་རྒྱལ་ལ་ཡོད་མཁན་ཡིན་ནའི་རེད། རྒྱ་གར་ལ་བསྡད་མཁན་ཡིན་ནའི་རེད། ཚང་མ་ལོ་རང་བཙན་ལག་དེབ་དེ་གལ་ཆེན་པོ་དཔེ་བརྩིས་ནས་སོ་སོའི་ངོས་ནས་ཨ་ནི་འདི་བྱེད་དགོས་འདུག་དེབ་སྐྱེལ་བྱས་དང་འོས་ཤོག་བླུག་ཡས་དང་ཚང་མ་ལ་དེ་རྒྱལ་བ་རིན་པོ་ཆེའི་བཀའ་ལ་འདི་བྱས་ནས་བརྩི་སྲུང་བྱས་ནས་དེབ་སྐྱེལ་བྱས་དེ་གལ་ཆེན་པོ་རེད། འོས་ཤོག་བླུག་ཡས་དེ་རང་བཙན་ལག་དེབ་དེ་ལ་དཔེ་བརྩི་སྲུང་ཆེན་པོ་བྱེད་དགོས་རེད་ལབ་ཡས་དེ། སོ་སོའི་ངོས་ནས་ཁུར་ལེན་བྱས། ཨ་ནི་འོས་དེ་དེབ་སྐྱེལ་བྱས་རྗེས་འོས་བླུག་ཡས་དེ་ཧང་སང་ཡས་གལ་ཆེན་པོ་རེད། ད་ངས་གཞིས་ཆགས་མང་པོ་ཅིག་ལ་མཐོང་སོང་། མི་རབས་རྒན་པ་ཚོ་ལ་དཀའ་ངལ་ཁྱོན་ནས་མི་འདུག་དེ་འདྲའི་ཐོག་ལ་རེད་བ། ཁོང་རྣམ་པ་ཚོ་དངོས་གནས་སེམས་པ་རྣམ་དག་གིས་འོས་ནང་ཆ་ཤས་ལེན་གྱི་འདུག་དེབ་སྐྱེལ་བྱེད་ཀྱི་འདུག་ད་མི་རབས་གཞོན་པ་ཚོ་གིས་འགན་འཁྱེར་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་དེ་ཡིན་ཙང་དེབ་སྐྱེལ་གནང་རོགས་གནང་ཞེས་ཞུ་ཡིན། རྩ་བའི་དབུས་འོས་བསྡུ་ལས་ཁང་ནས་སྲིད་སྤྱི་གཉིས་ཀྱི་འོས་བསྡུ་ལས་ས་གནས་འོས་བསྡུ་ལས་ཁང་57་ལ་ཡང་མིང་གཞུང་དེབ་སྐྱེལ་གནང་རྒྱུ་གོ་སྒྲིག་གནང་འདུག་པས། ད་རེས་རླུང་འཕྲིན་ཁང་ནས་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དཔེ་ཟུར་དབང་འདུས་མཆོག་ལ་ཡང་མིང་གཞུང་དེབ་སྐྱེལ་གནང་ཕྱོགས་དང་འབྲེལ་བཀའ་འདྲི་ཁག་ཅིག་ཞུས་པ་གསན་གཟིགས་གནང་རོགས་གནང་། དབུས་འོས་བསྡུ་ལས་ཁང་ནས་ད་ལྟ་ཕྱི་ལོ་2021་ལོའི་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ལས་ད་ཟླ་བ་9་པའི་ཚེས་1་ནས་10་པའི་ཚེས་15་བར་དུ་ཅིག་མིང་གཞུང་དེབ་སྐྱེལ་གནང་ཡ་དེ་གསལ་བསྒྲགས་གནང་རེད། དེ་གཞིར་བཟུང་བཞིན་ད་ལྟ་འགོ་བཙུགས་ད་ཟིན་པ་ཞིག་རེད། ད་ལྟ་མང་ཚོགས་ནས་དེབ་སྐྱེལ་གནང་དང་གནང་མུས་ཆགས་བསྡད་འདུག་སོང་ཙང་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་གི་བསྐྱར་བཅོས་གནང་བའི་ད་དགོངས་དོན་ཁག་ལ་གཞིགས་ནས་ཅིག་ད་ལྟ་ད་འོས་འཕེན་པའི་མིང་གཞུང་དེབ་འགོད་དེ་ད་གསར་དུ་གཏན་འཁེལ་དུ་བྱུང་རེད། སོང་ཙང་འགན་འཛིན་མཆོག་ནས་དེ་ཅིག་ཡང་ཞིབ་རྒྱས་ཅིག་ངོ་སྤྲོད་གནང་ན་ཞུ་ཡིན། ལགས་སོ། རྩ་བའི་ངས་འདི་སྔོན་ལ་ཡ་གསར་འགོད་གསལ་བསྒྲགས་དུ་སོང་ཞུས་པ་ནང་བཞིན་བྱས་བྱས་ནས་ད་ལྟ་ང་རང་ཚོ་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་ལ་ཡ་ད་ལྟ་ཅིག་སྤྱི་འཐུས་སྐབས་16་པའི་སྐབས་ལ་ཡ་ད་གང་ལྟར་བསྐྱར་བཅོས་ཤུགས་ཆེན་པོ་ཞིག་དུ་ཕེབས་ཡོད་རེད། འདི་ཕེབས་པའི་ནང་ཚན་ནང་ལོགས་ནས་ཀྱི་ཨ་ནི་གང་ལྟར་ཅིག་ང་རང་ཚོ་འོས་བསྡུའི་སྒྲིག་གཞི་དོན་ཚན་18་ནང་ལོགས་ལ་ཡ་ཨ་ནི་ད་འོས་འཕེན་པའི་མིང་གཞུང་དེབ་འགོད་ཞུ་ཕྱོགས་འདི་གང་ལ་ཡ་ད་18་རེད། ད་ག་ནང་བཞིན་20་རེད། 21་འདི་གསུམ་འདི་ནང་ལོགས་ལ་ཡ་ད་གང་ལྟར་མིང་གཞུང་དེབ་འགོད་དང་འབྲེལ་བ་དེ་གི་དེ་ཡོངས་རྫོགས་འདུག་སེ་གསལ་གྱི་རེད། བྱས་ནས་དེ་ནས་ད་ལྟ་2021་གི་འོས་བསྡུ་ཆེན་མོ་དེའི་སྐབས་དེ་ལ་ཡ་ང་ཚོའི་མིང་གཞུང་དེབ་འགོད་དེ་གསར་དུ་བྱེད་ཡ་ཅིག་ལ་ཡ་ད་གང་ལྟར་དབུས་འོས་བསྡུ་ལས་ཁང་ནས་གཏན་འབེབས་འདུག་སེ་ཞུས་ཡོད་རེད། གཏན་འབེབས་ཞུ་ཡ་གི་གནད་དོན་གཙོ་བོ་རབ་དེ་གང་ལྟར་ང་རང་ཚོ་འོས་བསྡུའི་སྒྲིག་གཞི་ལ་ཡ་བསྐྱར་བཅོས་ཕེབས་པའི་རྒྱུ་མཚན་ལ་ཡ་ལྟོས་བྱས་ནས་གནད་འགག་རུ་གཙོ་བོ་རབ་དེ་འདི་ཆགས་བསྡད་ཀྱི་ཡོད། གང་ཡིན་ཞུས་པ་ཡིན་པ་ཡིན་ན། ད་ལྟ་ང་རང་ཚོ་བསྐྱར་བཅོས་གནང་བའི་ནང་ལོགས་ནས་ཀྱི་ད་ལྟ་ཟུར་ཟ་ཀ་བ་ཞུ་ཡ་ཅིག་ད་མིང་གཞུང་མ་དེབ་ཕ་གི་ལ་ཡ་དེབ་འགོད་གནང་ཡ་ཅིག་ཡོད་རེད། དེ་དེབ་འགོད་གནང་ཡ་འདིའི་ནང་ལོགས་ལ་ཡ་ད་སྔས་མ་དང་མ་འདྲ་བ་བྱས་བྱས་ནས་ཐོབ་ཁུངས་འདི་གསར་སྣོན་གནང་ཡོད་རེད། བྱེད་དུས་ཙམ་པ་ལ་ཐོབ་ཁུངས་གསར་སྣོན་གནང་ཡོད་དུས་ཙམ་པ་ལ་ཡ་འདི་ཐོབ་ཁུངས་གསར་པ་ད་གང་ལྟར་གཞི་ནས་ཡང་འདུག་སེ་ང་ཚོ་ལས་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ་ཡ་འདི་ད་མིང་གཞུང་བསྐྱར་ནས་མ་ཞུ་གསར་འགོད་མ་ཞུ་རང་ཞུ་གི་གནས་སྟངས་རབ་འདུག་སེ་ནས་ཆགས་ཀྱི་འདུག་ཟེར་དུས་ཙམ་པ་ང་ཚོ་འདི་ཞུ་ཡ་ཐུགས་གཏན་འཁེལ་བ་རེད་འདུག་སེ་ཞུས་པ་ཡིན། ད་འདི་དང་མཉམ་དུ་ལ་ཡ་ད་གང་ལྟར་ཅིག་ད་འཛམ་བུ་གླིང་ཁྱོན་ཡོངས་ནང་ལོགས་ལ་ཡ་ཡར་རྒྱས་རྣམ་པ་རབ་ཏུ་ཤུགས་ཆེན་པོ་འདུག་སེ་འགྲོ་གི་ཡོད་དུས་ཙམ་པ་དེ་ནང་བཞིན་བྱས་བྱས་ནས་ང་ཚོས་ད་ཅིག་གོམ་པ་རབ་གསར་པ་ཅིག་སྤོས་བྱས་བྱས་ནས་ཨ་ནི་མིང་གཞུང་དེབ་འགོད་འདི་གས་དེ་ད་སྔས་མ་ཡིན་པ་ཡིན་ན་མ་དེབ་ཟེར་ནས་དེབ་རང་ནང་ལོགས་ལ་ཡ་ཉར་ཡག་གི་ད་ང་ཚོའི་ལམ་སྲོལ་འདུག་སེ་ཡོད་རེད། བྱས་ཙང་ད་ད་རིང་ནས་བྱས་བྱས་ནས་ང་ཚོ་འདི་ད་གང་ཚེ་གློག་ཀླད་ནང་ལ་ཡ་ཕ་གི་ལ་ཡ་འགོད་འཇུག་ཞུ་ཡ་དེ་ང་ཚོ་འདུག་སེ་ཞུས་ཡོད། གློག་ཀླད་ནང་ལ་ཡ་འགོད་འཇུག་ཞུས་བྱས་བྱས་ནས་ད་ལྟ་དེ་ལས་ང་རང་ཚོ་ཟུར་ཟ་ཀ་བ་ཡོད་པ་ནང་བཞིན་བྱས་བྱས་ནས་འདི་གང་ཐོན་པ་འདི་གས་དེ་ཡོངས་རྫོགས་ནི་ད་ང་ཚོ་མར་ལ་མིང་གཞུང་ས་གནས་སོ་སོ་ནས་དེབ་འགོད་འདུག་སེ་ཞུས། གང་དེབ་འགོད་ཞུས་ཚར་བ་འདི་གས་དེ་ད་གང་ལྟར་ད་ལྟའི་ཆར་བྱས་པ་ཡིན་ན་སྤྱི་ཟླ་10་པའི་ཏ་རིག་31་ཉིན་མོ་དེ་རེད། 31་ཉིན་མོ་དེ་ལ་ཡ་ས་གནས་འོས་བསྡུ་ལས་ཁང་སོ་སོས་ཀྱི་གཏན་འབེབས་གནང་ཡག་གི་དུས་ཚོད་དེ་རེད། དེ་ཉིད་དོན་ཚན་21་ནང་ལ་ཡ་གསལ་བ་ནང་བཞིན་བྱས་གཏན་འབེབས་གནང་ཡག་ནི་དང་ཚོད་འདི་གཏན་འབེབས་གནང་ཟིན་པ་དང་འདིའི་གི་ད་གང་ལྟར་ཅིག་གི་སོཕ་ཊི་ཝེར་འདི་ང་ཚོ་ཚོ་དབུས་འོས་བསྡུ་ལས་ཁུངས་ལ་ཡ་གནང་ཡག་ནི་དང་ཚོད་འོས་བསྡུ་ལས་ཁུངས་ནས་ཀྱི་ད་གང་ལྟར་འདི་ལས་དཔག་པའི་གི་ད་གང་ལྟར་ཅིག་འོས་ཤོག་འགྲེམས་སྤྲོད་དང་ད་གང་ལྟར་ཅིག་ཁུངས་གཏུགས་ས་རབ་ཅིག་དགོས་ཀྱི་ཡོད་དུས་ཙམ་པ་ལ་འདི་གས་དེ་ཆ་ཚང་ཡོངས་རྫོགས་ཕྱོགས་བསྡོམས་ར་འདུག་སེ་ཞུས་བྱས་བྱས་ནས་ད་འདུག་ས་དུས་ཙམ་པ་ལ་ཡ་ཕྱོགས་ཡོངས་ནས་ཏོག་ཙམ་ད་ཅིག་ང་ཚོའི་ཚད་འཛིན་དང་འདི་གས་དེ་རྩ་བའི་ཅིག་གི་དགོས་ཡ་དེ་གནད་འགག་ཆེན་པོ་རེད་དེ། དེ་དང་མཉམ་དུ་ལ་ཡ་ད་དཔེར་ན་ད་ལྟ་བསྐྱར་བཅོས་ཚོགས་ཆུང་གི་ངོས་ནས་ཡིན་པ་ཡིན་ནའི་དེའི་ཐོག་ལ་ཡ་ད་གང་ལྟར་ཅིག་གི་དགོངས་འཆར་འདུག་སེ་གནང་ཡོད་རེད། འདི་གས་དེ་ཚང་མ་ལ་ཡ་ང་ཚོ་གུས་བརྩི་ཞུས་བྱས་བྱས་ནས་ད་ད་རིང་དེ་སྤྱི་བཏང་ཕྱོགས་གཅིག་ནས་ཏོག་དབྱིབས་ནད་ཡམས་ཀྱི་ད་ཁྱབ་གདལ་གྱི་དུས་ཚོད་གཉན་འཕྲང་ཅན་རབ་འདུག་སེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཅིག་གི་སྒང་ལ་ཡ་ད་གང་ལྟར་ལས་འགུལ་རབ་གནས་སྟངས་རབ་འདུག་སེ་བྱེད་ཡ་རབ་དེ་ད་ ཕྱོགས་ཡོངས་ནས་འདུག་ལྟ་དུས་ཙམ་པ་ཏོག་སྐུ་ངལ་གྱི་རང་བཞིན་ཞིག་རེད། དེ་ཡིན་པས་ནས་ང་ཚོས་ད་གང་ལྟར་ཅིག་ལས་དོན་ག་རེ་ཡིན་པས་ནས་འབད་པ་བྱས་པ་ཡིན་ན་མ་འགྲུབ་ཡ་མེད་དུས་ཙམ་པ་ལས་ནི། ད་ལྟའི་ཆར་འདུག་ལྟ་དུས་ཙམ་པ་ལ་ས་གནས་ཚང་མས་ཁུར་སྐྱེད་གནང་བྱས་བྱས་ནས་འོས་འཕེན་པ་རེད། ད་ག་ནང་བཞིན་ས་གནས་འོས་བསྡུ་ཚོགས་ཆུང་སོ་སོའི་ངོས་ནས་རེད། དམིགས་བསལ་གྱི་དེབ་འགོད་འགན་འཛིན་ཚོས་རྐང་འགན་བཞེས་བྱས་བྱས་ནས་ཨ་ནི་གང་ལྟར་ལས་གཞི་རབ་ཏུ་འགྲོ་མུས་ཀྱི་གནས་སྟངས་འདུག་ཆགས་བསྡད་ཡོད་ཟེར་འདི་ཞུ་ཡ་ཡིན་ལགས། ལགས་སོ། སྐུ་ངོ། ད་ལྟ་དེབ་སྐྱེལ་གནང་ཡ་དེ་ས་གནས་འོས་བསྡུ་ལས་ཁང་ལ་གནང་དགོས་ཀྱི་ཡོད་དུས། ད་འོས་བསྡུ་ལས་ཁང་དེ་ག་ཚོད་རྣམ་པ་ཚོས་ཀྱི་གོ་སྒྲིག་དེབ་སྐྱེལ་གནང་ཡ་དེ་གོ་སྒྲིག་ག་ཚོད་ཞུས་ཡོད་མེད། ད་ལྟ་བོད་མི་ཁ་ཐོར་དུ་ཁག་ཅིག་ཏུ་གནས་བསྡད་ཀྱི་ཡོད་དུས། ད་ལྟ་ཏོག་དབྱིབས་ཀྱི་ནད་ཡམས་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ཡང་དེབ་སྐྱེལ་མིང་གཞུང་དེབ་སྐྱེལ་གནང་ཡ་ལ་ཡང་ཕྱོགས་བསྐྱོད་གནང་དགོས་པ་དེ་འདྲ་བྱུང་ཚེ། ཡང་དབུས་འོས་བསྡུ་ལས་ཁང་ནས་ཡང་དེའི་ཐད་ལ་ཡང་ཅིག་ལམ་སྟོན་ག་རེ་ཞིག་གནང་ཡོད་ན། ང་ཚོ་དབུས་འོས་བསྡུ་ལས་ཁུངས་ནས་ཀྱི་ད་ལྟ་འདིར་མར་ལ་ཡ་ས་གནས་འདུག་སེ་བྱས་ནས་ང་ཚོས་རྒྱ་ཁྱབ་ཀྱི་ཐོག་ནས་ཞུས་བྱས་བྱས་ནས། དེབ་འགོད་ཕ་གི་ལ་ཡ་ས་གནས་འོས་བསྡུ་གི་ཚོགས་ཆུང་ད་ང་ཚོ་མར་གཏན་འབེབས་ཞུས་པ་རེད་དེ། ད་ལྟའི་ཆ་ལ་ཡ་57འདུག་སེ་ཆགས་ཀྱི་ཡོད། 57། ད་འདི་ད་ཅིག་འཛམ་བུ་གླིང་ཁྱོན་ཡོངས་ནང་ལ་ཆ་ཚང་ནང་ལ་ཡ་བསྡོམས་བྱས་ནས་རེད། འདི་ནང་ལ་ཡང་ནང་གསེས་ཀྱི་གནས་སྟངས་འདི་མང་པོ་ཡོད་རེད། ཡིན་པས་ནས་ད་གང་ལྟར་ང་ཚོའི་ད་ལྟའི་ཆ་ལ་ཡ་ཁྱོན་ཡོངས་བསྡོམས་ཡ་དེ་57གྱི་གཏན་འབེབས་གནས་སྟངས་འདུག་སེ་ཞུས་ཡོད། བྱས་ནས་དེ་ནས་འོས་བསྡུ་ལས་ཁུངས་ནས་མར་མང་ཚོགས་ལ་སྙན་སེང་ཞུ་ཡ་དེ་ལ་ཡ་གལ་སྲིད་ད་ཡང་ཅིག་གི་ཕ་གི་ལ་ཡ་ས་གནས་སོ་སོའི་འདུས་སྡོད་དཔེར་ན་གཞིས་ཆགས་ཁག་རེད། ད་ག་ནང་བཞིན་གྱི་ཁ་ཐོར་གྱི་ད་གང་ཅི་གནས་ཡུལ་ཁག་རེད། ད་དེ་འདྲའི་སྒང་ནང་ལ་ཡ་ད་འདུག་སེ་ནས་ང་ཚོ་ཡུལ་མི་གནས་སྟངས་ཡིན་ཙང་སྒྲིག་འཛུགས་ཁག་ཡོད་མཁན་དེ་གས་དེ་ལ་སྐུ་ངལ་དེ་ག་འཕྲད་ཀྱི་རེད་བསམ་གྱི་འདུག་རེད་བ། འདི་ཞིག་རེད། འདི་ནས་ད་གང་ལྟར་ཐུགས་ཁག་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་བཙན་བྱོལ་བའི་གནས་བབ་ཅིག་རེད། འདི་འདྲའི་སྒང་ནས་ད་སོ་སོ་སོའི་ལྟོ་གོས་ཐོག་ལ་ད་གང་ལྟར་ས་ཁུལ་གང་སའི་ནང་ལ་ཕེབས་དགོས་ཡག་གི་གནད་དོན་འདུག་སེ་ཆགས་ཀྱི་ཡོད་རེད། ཡིན་པས་ཡིན་ནས་ད་གང་ལྟར་ཅིག་ཡང་རྣམ་པ་ཚོ་འདི་འདྲའི་གི་སྐུ་ངལ་འདི་འདྲའི་འཕྲད་པའི་གི་འདི་འདྲའི་ཡོང་གི་ཡོད་པ་ཡིན་པས་ན། འདི་ད་གང་ལྟར་ཅིག་གི་ཕ་གི་ལ་ས་གནས་འོས་བསྡུའི་འགན་འཛིན་སོ་སོའི་གི་ཁྱབ་ཁོངས་ཀྱི་ས་ཁུལ་གྱི་གནས་སྟངས་འདི་ནི་གང་ལྟར་ང་ཚོ་བཙན་བྱོལ་བོད་མིའི་ནང་སྲིད་ལས་ཁུངས་ཀྱི་ད་གང་ལྟར་གཏན་འབེབས་མར་བཀའ་རྒྱ་ཞིག་གནང་ཡོད་རེད། བྱས་ཙང་པ་འདིའི་གི་ཁོངས་གཏོགས་ག་པར་ཆགས་ཀྱི་ཡོད་པ་ཡིན་ནའི་འདིའི་གི་ད་གང་ལྟར་ཅིག་ས་གནས་འགོ་འཛིན་གྱི་ལ་ཡ་ད་ང་ཚོས་འབྲེལ་བ་འདུག་སེ་གནང་རོགས་བྱེད། གནང་བྱས་བྱས་ནས་ས་གནས་འགོ་འཛིན་སོ་སོས་ཀྱི་གང་ལྟར་འདི་ནང་ལོགས་ལ་ཡ་ད་ག་འདྲས་སེ་ཡོང་གི་ཡོད་པ་ཡིན་འདི་གི་དེ་ཏག་ཏག་ཡོང་ཡ་ཐོག་ལ་ཡ་འབད་བརྩོན་ཏན་ཏན་གནང་གི་རེད། དཔེར་ན་ད་ལྟའི་ཆ་ལ་ཡིན་པ་ཡིན་ན་བཀའ་འདྲི་ཞུ་མཁན་འདི་འདྲ་འགའ་ཤས་རང་སླེབས་སོང་། འདི་གའི་ཚང་མ་ལ་ང་ཚོས་ལམ་སྟོན་ཞུས། སྤྱི་བཏང་ཕྱི་ད་ཆ་གྲོན་དང་འདི་འདྲའི་གི་ཐོག་ནས་ང་ཚོ་ཏོག་ཙམ་དཀའ་ངལ་ཅིག་ད་རང་བཞིན་རེད་ཤག་དེ་ཡིན་པ་ཡིན་ནའི་ང་ཚོས་ད་ཅིག་གི་མི་བོད་མི་གཅིག་ཡིན་པ་ཡིན་ནའི་ང་ཚོས་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་བ། བརྩི་གི་ཡོད་ནི་དེ་དེབ་འགོད་ཡོང་ཡ་དང་འོས་འཕེན་ཐུབ་ཡ་འདི་གའི་འདི་ཐོག་ལ་ཡ་དབུས་འོས་བསྡུ་ལས་ཁུངས་ངོས་ནས་ད་གང་ལྟར་གང་ཡོང་ཅི་ཡོང་གི་འབད་བརྩོན་རབ་ཏུ་ཞུ་མུས་གནས་སྟངས་དུ་ཡོང་གི་ཡོད་ནི་བྱས་ཙང་པ་ལ་ཡ་མང་ཚོགས་ངོས་ནས་འདི་ནང་བཞིན་བྱས་ཐུགས་བསྐྱེད་གནང་རོགས་བྱེད་ཟེར་འདི་ཞུ་ཡ་ཡིན་ནོ། ལགས་སེ། ད་འདི་ཞིག་བཀའ་འདྲི་ཞུ་ཡི་འགན་འཛིན་མཆོག་ལ་ཡ། ད་དེབ་སྐྱེལ་ག་པར་གནང་བ་ཡིན་ནའི་ཡང་དེ་ས་གནས་དེ་རང་ལ་ཅིག་འོས་འཕེན་དགོས་པའི་གནས་སྟངས་ཆགས་ཀྱི་ཡོད་ན་ག་འདྲ་ཡིན་ན། ལགས་རེད། ད་སྤྱི་བཏང་འདིར་ད་ང་ཚོས་ད་དེ་མ་ལས་དབུས་འོས་བསྡུ་ལས་ཁུངས་ནས་ཀྱི་འབོད་སྐུལ་ཞུ་ཡ་ད་ག་རེ་ཞུ་གི་ཡོད་ཞུས་པ་ཡིན་པས་ན། ད་གང་ལྟར་སོ་སོ་སོའི་གི་གནས་ཡུལ་ས་གནས་ག་པར་ཡིན་པས་ནས་དེ་ནས་དེབ་སྐྱེལ་གནང་ཐུབ་ཡ་ཐོག་ལ་འབད་བརྩོན་གནང་རོགས་བྱེད། ད་ག་ནང་བཞིན་གྱི་ད་ག་རང་ནང་ལ་འོས་འཕེན་ཐུབ་ཡ་ཐོག་ལ་འབད་བརྩོན་གནང་རོགས་བྱེད། འདི་ང་ཚོའི་འབོད་སྐུལ་རེད། མ་མཐའ་ད་ཡང་གཅིག་འོས་འཕེན་པ་སོ་སོ་ལ་ཡ་གལ་སྲིད་དེབ་འགོད་ཟིན་པ་ཡིན་པ་ཡིན་ན་ག་པར་བླུག་ནའི་གི་སོ་སོ་སོར་སྐུ་དབང་ཡོད་རེད་ད། སྐུ་དབང་ཡོད་རེད། ཡིན་པ་ཡིན་ནའི་ད་དེ་འདྲའི་ཡང་ཤུགས་ཆེན་པོ་ཞེ་པོ་དེ་འདྲའི་ཆགས་ཅིག་བྱས་པ་ཡིན་པ་ཡིན་ན་ང་ཚོའི་གི་ད་གང་ལྟར་ཅིག་འོས་བསྡུའི་ད་ལྟའི་ལམ་ལུགས་འདི་འོས་ཤོག་རང་སྒང་ལ་ཡ་འགྲོ་གི་ཡོད་རེད་བ། བྱས་ཙང་པ་ལས་ནི་ང་ཚོ་འོས་ཤོག་འདི་ཡང་ད་ཅིག་ས་གནས་འོས་བསྡུ་ལས་ཁང་སོ་སོའི་ནང་ལོགས་ལ་ད་མི་འབོར་ལས་དཔག་པའི་གི་གནས་སྟངས་མ་ད་ང་ཚོ་འདུག་སེ་ཕུལ་གི་ཡོད་མ་རེད། བྱས་ཙང་པ་ལས་ཡང་དེ་འདྲའི་ཡིན་དུས་ཙམ་པ་དེ་འདྲའི་སྒང་ནས་ཡང་སྐུ་ངལ་ཁྱད་མཚར་དེ་འདྲ་འཕྲད་སྲིད་ཀྱི་རེད་བ། བྱས་ཙང་པ་ལས་ང་ཚོས་དམིགས་བསལ་འབོད་སྐུལ་ཞུ་ཡ་དེ་ལ་ཡ་གང་ལྟར་དེབ་འགོད་ཡིན་པ་ཡིན་ནའི་ས་ཁུལ་ག་པར་ཡིན་པ་ཡིན་ད་ག་རང་གནང་ཐུབ་ཡ་ཐོག་ལ་འབད་བརྩོན་གནང་རོགས་གནང་། འོས་འཕེན་ཡིན་པ་ཡིན་ནའི་ད་ག་རང་ནང་ལ་གནང་ཐུབ་ཡ་འབད་བརྩོན་གནང་རོགས་བྱེད། གལ་སྲིད་ལྡོག་འབྲེལ་གྱི་ས་གནས་གཞན་དག་ལ་མ་བསྐྱོད་ཐབས་མེད་ཀྱི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་གང་ལྟར་ཅིག་བོད་མི་སུ་ཡིན་པ་ཡིན་ནའི་དེ་ལ་ཡ་དང་བླངས་དཔྱ་དངུལ་ལག་དེབ་ཡོད་པ་དང་གཅིག་ཨ་ནི་དེ་ནས་གཉིས་པ་དེ་ལ་ཡ་དེབ་འགོད་གནང་ཟིན་པ་ཅིག་ཡིན་པ་ཡིན་ན། ས་གནས་ག་པར་ཡིན་པ་ཡིན་ནའི་དེ་ནས་གང་ལྟར་འོས་འཕེན་ཆོག་ཡག་གི་ཐོབ་ཐང་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན་ནོ། ལགས་སེ། འགན་འཛིན་མཆོག་ལ་ང་མཐའ་མ་འདི་བཀའ་འདྲི་ཞུ་གི་ཡིན། ད་ད་རེས་ང་ཚོ་བརྒྱུད་ལམ་འདི་བརྒྱུད་བྱས་ཨ་ནི་མིང་གཞུང་དེབ་སྐྱེལ་གནང་ཕྱོགས་དང་འབྲེལ་ནས་མང་ཚོགས་ལ་བརྡ་ལན་གཙོ་བོ་ག་རེ་ཞིག་གནང་ཡོད། ལགས་སོ། ང་ཚོ་ཕྱོགས་གཅིག་ནས་ཀྱི་ད་བཙན་བྱོལ་གནས་བབ་ཀྱི་ཆ་བཞིན་བསྡད་ཡོད་རེད། གཉིས་ནས་ཀྱི་ད་གང་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་ཡ་བལྟས་བྱས་བྱས་ནས་ང་ཚོ་བཙན་བྱོལ་གྱི་གནས་བབ་ཅིག་ནང་ལོགས་ཡིན་པ་ཡིན་ནའི་མང་གཙོའི་གི་ཕ་གི་ཁེ་དབང་རབ་དེ་འདོད་བློ་ཡོངས་སུ་སྤྱོད་ཡག་གི་ང་ཚོ་ལ་ཡ་གོ་སྐབས་དེ་འདྲའི་གི་གནས་སྟངས་སྐལ་བ་བཟང་པོ་ཅིག་ཡོད་རེད། བྱས་ཙང་པ་ལ་ཡ་སོ་སོ་སོའི་གི་ད་གང་ལྟར་ཅིག་གི་ཆབ་སྲིད་ཀྱི་འགོ་ཁྲིད་དེ་ད་རིང་འདུག་སེ་བདམས་གནང་གི་ཡོད་རེད། ད་ག་ནང་བཞིན་སོ་སོ་སོའི་གི་ད་གང་ལྟར་ཅིག་གི་ཕ་གི་ལ་ཡ་ཡུལ་ལུང་སོ་སོའི་ནང་ལ་ཡ་ཁྲིམས་ག་རེ་དགོས་ཀྱི་ཡོད་མེད་དེ་གི་ཁྲིམས་བཟོ་ལྷན་ཚོགས་དེ་ཡང་ད་རིང་གི་འདུག་སེ་སྤྱི་འཐུས་ང་ཚོས་བདམས་གནང་གི་ཡོད་རེད། འདི་གས་འདི་ད་དམངས་གཙོའི་ནང་ལོགས་ནས་ད་དཔེ་ཞེ་དྲག་གི་གལ་ཆེན་པོའི་གི་ལས་དོན་ཅིག་རེད། བོད་བསྟན་པ་ཆབ་སྲིད་ཐོག་ལ་ཡ་དཔེ་ཞེ་དྲག་གི་གནད་འགག་ཆེན་པོའི་གི་ གནས་སྟངས་ཅིག་ཆགས་ཡོད་དུས་ཙམ་པ་ལ་ཡ་ཨ་ནི་རྒྱ་ཆེ་མང་ཚོགས་ཚང་མའི་ངོས་ནས་ད་གང་ལྟར་དགོངས་པ་རྒྱ་ཆེན་པོ་བཞེས་བྱས་བྱས་ནས་འདིའི་ནང་ལོགས་ལ་མཉམ་ཞུགས་གནང་ཐུབ་དགོས་དེ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་འདུག་དང་པོ་དེ་ངས་འདི་ཞུ་ན་བསམ་སོང་། ཨ་ནི་མཉམ་ཞུགས་གནང་བར་བྱས་པ་ལ་ཡ་ད་གང་ལྟར་གནང་སྟངས་རེད། འདི་གང་ལྟར་ཅིག་ཕ་གི་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་གི་ད་གང་ལྟར་སྒྲིག་གཞི་འདི་ལས་རྒྱ་ལས་མ་བརྒལ་བའི་ཐོག་ནས་གི་ནི་གང་ལྟར་རྣམ་པ་ཚོས་ཐུགས་སྣང་སྐྱེ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་གལ་སྲིད་ང་ཚོ་གང་ལྟར་ཅིག་གི་ཕ་གི་ལ་ཡ་འོས་འཕེན་པ་ཚད་ལྡན་ཅིག་ལ་ཡ་ག་འདྲ་ཅིག་ལ་ཡ་ངོས་འཛིན་འདུག་སེ་ཞུ་དགོས་རེད་ཞུས་པ་ཡིན་པས་ན། འདི་ད་གང་ལྟར་སྒྲིག་གཞི་དོན་ཚན་18པའི་གི་ནང་གསེས་བཞི་པའི་ནང་ལོགས་ལ་ཡ་ད་གསལ་པོ་ཞེ་པོ་ཅིག་ཡོད་རེད། བཞི་པའི་ནང་ལོགས་ག་རེ་ཡོད་རེད་ཞུས་པ་ཡིན་པས་ན། འདི་ནང་དོན་ཚན་གསུམ་རེད། དང་པོ་དེ་ལ་ཡ་རང་ལོ་18ཧྲིལ་པོ་ལོན་པ་དེ་རེད། གཉིས་པ་དེ་ལ་ཡ་བཅའ་ཁྲིམས་དང་ད་ག་ནང་བཞིན་གྱི་ཁྲིམས་ལུགས་ཁག་དང་མ་འགལ་བ་ཅིག་གནས་སྟངས་ཅིག་རེད། གསུམ་པ་དེ་ལ་ཡ་མིང་གཞུང་དེབ་འགོད་བྱས་ཟིན་པ་ཟེར་ཏེ་འདི་གསུམ་དེ་རེད། བྱས་ཙང་ད་འདི་གསུམ་དེ་ཡོད་པ་ཡིན་པས་ན་འོས་འཕེན་ཆོག་ཡག་གི་གནས་སྟངས་ཆགས་ཀྱི་ཡོད་རེད། བྱས་ཙམ་པ་ལ་ཡ་ད་ངས་དེ་ལ་ཡ་རྣམ་པ་ཚོ་ག་རེ་སྙན་སེང་ཞུ་གི་ཡོད་ཞུས་པ་ཡིན་པས་ན། ད་རིང་ཕྱི་ཟླ་9པའི་ཏ་རིག་1ནས་ཕྱི་ཟླ་10པའི་ཏ་རིག་15བར་དུ་གི་མིང་གཞུང་དེབ་འགོད་འདི་ནི་ང་ཚོས་ད་འོས་འཕེན་པར་བྱས་པ་ལ་ཡ་དཔེར་ན་སོ་ནམ་པ་ཅིག་ཡིན་པ་ཡིན་པས་ན་ཞིང་ས་ལྟ་བུ་ཆགས་བསྡད་ཡོད་རེད། ད་གང་ལྟར་ང་ཚོས་ཀྱི་གལ་སྲིད་ཕ་གི་ལ་ཡ་འོས་འཕེན་དགོས་ཡོད་དགོངས་བྱས་ཕྱིན་ཕེབས་བྱས་ཕྱིན་མིང་གཞུང་དེབ་འགོད་མ་གནང་པ་ཡིན་པས་ན། ཨ་ནི་རྗེས་མ་སྔོན་འགྲོའི་སྐབས་ལ་ཡ་འོས་འཕེན་ག་ཕེབས་པ་ཡིན་པས་ན་ཨ་ནི་གང་ལྟར་འཕེན་ཆོག་ཡག་གི་གནས་སྟངས་ཡོད་མ་རེད། དོན་མེད་སོ་སོ་སོ་སྐུ་རླུང་བཞེངས་ཡག་སོགས་དེ་འདྲའི་གི་གནས་སྟངས་ཆགས་སྲིད་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་སྔོན་ཚུད་ནས་རྣམ་པ་ཚོས་གྲ་སྒྲིག་གནང་བྱས་བྱས་ནས་ཨ་ནི་ས་གནས་འོས་བསྡུ་འགན་འཛིན་སོ་སོས་ཀྱི་དུས་ཚོད་དུ་ཟིན་གནས་ཡུལ་སོ་སོའི་ནང་ལོགས་ལ་ཡ་གཏན་འབེབས་གནང་ཡོད་རེད། གཏན་འབེབས་གནང་པ་གཞིར་བཟུང་བྱས་བྱས་ནས་ཨ་ནི་གང་ལྟར་མིང་གཞུང་དེབ་འགོད་དེ་ཆད་ལུས་མེད་པ་ཞིག་ངེས་པར་དུ་གནང་དགོས་རེད། མིང་གཞུང་དེབ་འགོད་བྱས་པའི་སྐབས་དེ་ལ་ཡ་ལྷ་རབ་བྱུང་བ་ཡིན་ན་ད་སོ་སོ་ངོ་བཅར་གྱི་གནས་སྟངས་ཐུག་གི་ཡོད་ན་རབ་རེད། དེ་མིན་པ་ཡིན་པ་ཡིན་ན་ནང་མི་གཅིག་གིས་ད་གང་ལྟར་ཅིག་སོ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 འི་ཁྱིམ་ཚང་ནང་ལ་ནང་མི་ལྔ་ཡོད་ནའི་རེད། དྲུག་ཡོད་ནའི་རེད། འདི་གའི་འདི་ཆ་ཚང་གིས་ཨ་ནི་གང་ལྟར་དང་བླངས་དཔྱ་དངུལ་ལག་དེབ་བསྣམས་བྱས་བྱས་ནས་དེབ་སྐྱེལ་གནང་ཆོག་གི་ཡོད་རེད། བྱས་ཙམ་པ་ད་དེ་འདྲ་ཡིན་དུས་ཨ་ནི་གང་ལྟར་དེབ་འགོད་གནང་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད། གང་ལྟར་ཅིག་མ་འོངས་ཕལ་ཆེར་འདུག་ས་དུས་འོས་བསྡུ་དང་འབྲེལ་བའི་གི་ལས་དོན་ཡོངས་རྫོགས་འདི་ད་རིང་གི་མིང་གཞུང་དེབ་འགོད་འདིའི་སྒང་དེ་ལ་གཞི་བཞག་བྱས་བྱས་ནས་གནང་ཡག་བཟོ་ཆགས་ཀྱི་རེད། འདི་འདྲ་ཆགས་དུས་ཙམ་པ་འདི་དཔེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་ཨ་ནི་ཚང་མས་ཀྱི་ཐུགས་བསྐྱེད་གནང་བྱས་བྱས་ནས་མིང་གཞུང་དེབ་འགོད་འདི་གི་དེ་གང་ལྟར་ཅིག་གི་བོད་མི་སྤྱི་ཡས་མ་ལས་པ་ཞིག་ཐོག་ནས་ཀྱི་ང་ཚོས་གནང་ཐུབ་ཡ་ཐོག་ལ་ཡ་རེ་བ་འདུག་སེ་ཞུ་གི་ཡོད། འདི་འདྲ་ཚང་མས་ཐུགས་བསྐྱེད་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སེ། ཡིན་གོང་བཀའ་འདྲི་ཞུ་ཡ་ད་ག་རང་ཡིན། ད་རེས་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་གནང་།